Okay guys, ང་ཚོ་དེ་སླེབས་སོང་། ཨ་ནི་birthday girl. ང་ལ་བཀྲ་ཤིས་ཀྱི་བེག་ཉོས་ཤག་བེག་ངེད་རང་ཚོ་སང་ཉིན་སྟོན་ར། ཨ་བཀྲ་ཤིས་ཧ་འུར། ངོ་ཡ་ཆི་འུར་མ། ང་ཚོ་ཁ་ལག་ཟ་རེད་ལ། བཀྲ་ཤིས་ཐུགས་རྗེ་གནང་། ནེར་མོ་ག་ར་སོང་ཨའི་མར་ད། ཧའི་ཚང་མ་ལ། Welcome back to my YouTube channel. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉི་མ་མང་པོ་ཅིག་ལ་ང་བི་ཌི་ཡོ་བཟོས་ར་ཟེར་ཡ། ཨ་ནི་དེ་རིང་ཏ་རིག་6། ཕྱི་ཟླ་7པའི་ཏ་རིག་6རེད། ཨ་ནི་དེ་རིང་ང་ཚོ་གོང་ས་མཆོག་བར་ཌེ་རེད། ཨ་ནི་འདི་མཉམ་དུ་ཆ་ལ་ཨ་ནི་དེ་རིང་ངའི་ཅིག་བར་ཌེ་རེད། ཨ་ནི་མདང་དགོང་ང་ལ་བཀྲ་ཤིས་ཀྱིས་སར་པ་རའི་སི་ཆུང་ཆུང་ཞིག་སྤྲད་ཟེར་ཡ། དགོང་དག་མཚན་ལ་ཆུ་ཚོད་12རྗེས་ལ་ཏག་ཏག་སྤྲད་ཟེར་ཡ། ང་བསམ་པ་ལ་དེ་རིང་སྤྲད་ང་ལ་གྲ་སྒྲིག་བྱེད་རེད། ད་ཧང་མ་ཟེར་ང་བསམ་ཚུལ་ལ་ཌི་ནར་འགྲོ་ཅིག་ལ་ད་ཅིག་བྲེལ་རེད་བསམ་གི་འདུག་ཡ། ད་ལྟ་ཁོང་ང་ལབ་མ་ཟེར་ཡ། ང་འདི་གྲ་སྒྲིག་བྱེད་དུས་ང་རང་ཚོ་ལ་ཅིག་ལས་ཡོད། ཅོག་ཚོ་ཞིག་ལས་ཡོད། ད་ལྟ་ང་སྙིང་རྗེ་ཉོ་ཁྱོན་ད་འདུག་ལོ། འདུག་ལོ་སྙིང་རྗེ་ཉོ་ཁྱོན་ད་ཡ། ཨ་ནི་སེམས་མོ་བྱས་ད་ཚང་མ་མེ་ཆིང་འགྲོ་ཁྱོན་བྱ་ཕྱིན་པ་སྐད་ལ་ད་ཚང་མ་ཅོག་ཚོ་ཅིག་ཁ་ཆ་ཤི་ན་དེ་ཚ་ང་ཝར་ཀ་ཨུཊ་བྱེད་འོ་མ་རེད་ཡ། ང་ཟ་རྐྱང་བྱེད་ཟ་རྐྱང་བྱེད་ཟ་རྐྱང་བྱེད། ང་རང་རི་ཡ་ལའི་ཆ་མ་ཟེར་ཡ། གོས་ཐུང་ཨེ་འདི་ཏའི་ཆི་ཨེ་འདི་ཏའི་ཆི་གོས་ཐུང་ཡ། གོས་ཐུང་བྲའུན་བྱེད་ར། ང་རང་ཚོ་ལ་ག་འདྲ་སྟེར་འོང་རང་གོ། ང་ཡ་ཀམ་ཕོར་ཊེ་བལ་ཅིག་མི་འདུག་ཡ། ཀམ་ཕོར་ཊེ་བལ་ཅིག་མི་འདུག་རང་ཚོ་ད་ང་དེ་རིང་བར་ཌེ་རེད་ཡ། ཝར་ཀ་ཨུཊ་དེ་གལ་ཆེན་པོ་རེད་ཤག་ད་ང་ག་གྱོན་འགྲོ་ར། ང་འོ་ཚུང་འདུག་ཡ། ག་གྱོན་འགྲོ་ཨ། ཤོར་པེན་ཅིག་འགྲོ། ཁོ་ན་ང་ཤོར་པེན་གྱོན་རྒྱུ་ལས་ཀམ་ཕོར་ཊེ་བལ་ཡ། ཀམ་ཕོར་ཕའི་ནལ་ལི་ཡ་དུག་ལོག་ང་རང་ཅིག་དུག་ལོག་ག་རེ་གྱོན་ནས་ཡ་ཨན་ཀམ་ཕོར་ཊེ་བལ་རེད་ཤག་བེཌ་ཨན་ཀམ་ཕོར་ཊེ་བལ། ད་ང་ཡ་བཀྲ་ཤིས་ཆུང་ཆུང་གྱོན་འགྲོ་ཡིན། བུ་ལ་ཨིན་ནར་དེ་གྱོན། ཤོར་པེན་ཅིག་གྱོན་འགྲོ་ཡིན། ཀམ་ཕོར་ཊེ་བལ་ཕྱིན་རྒྱུ་ལ་ཤག་བཀྲ་ཤིས། Today is your day ལ་སིན་ཅིམ་ཅི་ཨིན་ཚ་ཡོ་ཀམ་ཕོར་ཊེ་བལ་མི་རྒྱུ་གྱོན་འགྲོ་མར་ལ་སི་ཡ། ཨ་ནི་འོ་འདི་ང་འདི་རང་གྱོན་འགྲོ་ཡིན། ཁ་ལ་ང་དེ་ས་དུག་ལོག་ང་རང་ག་གྱོན་ནས་ཡ་གཟུགས་པོ་བདེ་བོ་ཅིག་མི་འདུག་ཡ། ང་འུ་དུ་ཡོད་པིས་ཊོབ་ཆ་དེ་ཡ། ཀི་ལོ་5རེ་ཅིག་ཀི་ལོ་4རེ་5རེ་ཅིག་ཕར་ཞིག་ད་ཟ་ས་ཡིན། འོ་ཡ་ད་ང་བར་ཌེ་ནེག་སི་གསུམ་ནི་ང་དངོས་གནས་ད་ང་ཏིས་ཌའེཊ་ལ་ཀོན་ཊོལ་བྱས་ན་དངོས་གནས་ར་འདྲ་ཆེ། ཨ་བཀྲ་ཤིས་ཧ་འུར། ངོ་ཡ་ཆི་འུར་མ་རེད། ལ་ལ་འདི་ལ་ལ་ངི་ནི་ང་། ཐང་ཆེ་ཟེར་ཨ། བཀྲ་ཤིས་སྒོ་ནས་ཤོག་ང་ཚ་ཐང་གི་ཆུ་ཚོད་3པ་ནི་ཕྱིན་གྲ་སྒྲིག་བྱེད་དེ་ཡིན་ད། དུག་ལོག་འདི་གྱོན་ཡག་པི་འདི་གྱོན་པི་འདི་གྱོན་ད་ག་རེ་ལ་ཟེར། བཀྲ་ཤིས་ཉོབ་ཙང་བར་ཆེ་ཞིག་སྒོ་ནས་ལ་ད་ང་དེ་རིང་ཏིས་ཀམ་ཕོར་ཊེ་བལ་གྱོན་འགྲོ་ཡིན་ར། ཨ་ནི་འདི་རང་གྱོན་འགྲོ་ཡིན། ཨ་ནི་རང་ཚོ་ལ་སྟོན་འོ། བཀྲ་ཤིས་ལགས་ནི་བཀྲ་ཤིས་ལགས་ཧོ་རེ་གཅིག་ཧིན་འགྲོ་བཞོ་ར། ཆུ་ཚོད་ག་ཚོད་ལངས་ག་ར་འདི་ད་ལ་ཡ། ནས་འདི་ནས་སྐར་མ་20ལངས་ག་ར། སྐར་མ་20ལངས་ག་རེད་ལ། ཨོ་ད་སྐར་མ་20ཧོ་ཡིན། ཡ་ཡ་ཡིན་ནི་རང་ཚོ་ལ་སྟོན་འོ། ཁྱོད་ཕ་ཡུལ་ལ་ན་ང་བི་ཌིའོ་རྒྱག་ར་ནི། བི་ཌིའོ་རྒྱག་འོ་ལ་སི་ཡ། ནི་རང་ཚོ་ལ་སྟོན་འོ། ང་ཡོད་ཨེག་སའི་ཊེཌ་རེད་ཤག་ང་ད་ང་དུག་ལོག་ཡོད་ཉོབ་དེ་ཤག་དེ་ནི་ག་ཡ་མར་ད་ང་ཕ་ཡུལ་དེ་མང་ཨེག་སའི་ཊེཌ་རེད་ཤག་ཨ་ནི་གིཕ་ནི་ངེད་རང་ཚོ་ལ་སྟོན་འོ། དང་པོ་ང་ལ་གིཕ་རག་ཚར་སོང་། ངེད་རང་ཚོ་ལ་ག་དུས་སྟོན་ང་གིཕ་དེ། ཨན་བོག་སིང་ག་དུས་བྱེད་ག་ཨན་བོག་སིང་ད་བྱེད་ཚར་ར། ང་ཡ་འོ་ཤིན་ཚང་མ་ལྟ་ཚར་ཡ། དང་པོ་ལོ་སླེབས་པ་ས་ལོ་ཤི་ས་གོང་ད་ཚིན་ལ་ནི་ངོ་དེ་སྟོན་རང་མ་སི་རང་ཚོ་ལ་ག་དུས་སྟོན་ང་གིཕ་དེ། ཨོ་ད་ང་མོ་ཁྲིད་འགྲོ་དེ་ཡ། ང་ཚོ་ཁ་དང་པོ་པར་ཊི་དེ་པར་ཊི་བཏང་ད་ར། བར་ཌེ་ལ་ནི་ངས་སར་པ་རའི་སི་འདྲ་ཅིག་བྱེད་ཊ་རའི་བྱེད་འདིར་མང་པོ་ཞིག་ར་ཡོང་མ་སོང་། ཨ་ནི་གང་ཡིན་ན་ཀྱི་མ་ལ་འདི་དུས་ང་ལ་གློག་ཤི་ཟེར། གློག་དེ་པའི་ཆུ་ཚོད་ཡ་11དང་སྐར་མ་50དེ་ཅིག་ལ་ཏག་ཏག་གློག་ཤི་ཟེར། ང་ཚོ་འགྲམ་དེ་ཅིག་ལ་དེ་ད་ལྟ་དེ་མིན་དེ་འདྲའི་དེ་ལ་གློག་མེ་འདི་ཅིག་དང་མེ་ཚིག་འདུག་ཨ་ནི་འོ་འདི་ཁོང་ཚོས་ཀྱིས་བསད་འདུག་ར་གང་ཚོ་ནི། ཨ་ནི་གློག་ཆུ་ཚོད་ཆག་ཅིག་ལ་སླེབས་ས་ནི་འོ་འདི་ང་དེ་སློབ་འགྲོ། ཡིན་ནའི་ཡང་ཀེག་ཞིམ་པོ་འདུག་ར། ཀེག་ཞིམ་པོ་འདུག་ད་ང་ད་རིང་མོ་ཡ་ས་ཆ་གཞན་པ་ཅིག་ལ་ཁྲིད་ཡ་ཡིན་ཡ། དེ་ང་ཡ་ངའི་སོ་ཤལ་ཡུ་ཊུབ་དེ་ལ་མང་པོ་མཐོང་སོང་ར། མང་པོ་འགྲོ་འདུག་ར། ནུ་འདི་གི་སྙིང་རྗེ་འགྲོ། ཀོན་སེབ་སྙིང་རྗེ་འགྲོ་ཞིག་འདུག་ར། ལོ་བ་འགྲོ་ཞིག་འདུག་ར། སོ་ནི་ང་ཚོ་ཁྱེད་རང་ལྟ་དེ་ར། སྐར་མ་20ལ་ང་འགྲོ་རེད། Okay guys, ཨ་ནི་keep watching. བཀྲ་ཤིས་ལགས་ཧོ་རན་པའི་དུས་ཚོད་ལ་ང་ལ་ཀེ་ཧྥེ་རུ་ཁྲིད་ཡ་ཡིན་ཟེར་ད། ཧོ་རེད་ལ་ད། ཀེ་ཧྥེ་ལ་རེད། ཁོ་རང་བའི་ཨེ་ཌི་རེ་སི་ཚེ་དེ་ཤི་ཡ། ག་ཡིན་ན་ག་ཡིན་ན། ཉི་མ་ཡོད་ཚ་བོ་འདུག་ཉི་མ་ཨེ་འདྲ་ཚ་བོ་འདུག་ཡ། བཀྲ་ཤིས་ལགས་ཧོ་རེད་ལ་ད། ཧོய்། ཧ་གོ་མི་འདུག་ར། ཁོ་རང་སར་པ་རའི་ཛི་ནི། ཁྱེད་ནི་ང་ཚོ་དེ་ལས་ར། ཨ་ནི་ཅ་ཏིས་ཡག་མོ་ཚེ་ཏིས་གོར་སྟེ་ར། ཨ་ནི་ཡིན་ནི་ཏག་ཏག་ཆགས་སོང་། ནི་ཁ་ཐུག་འགྲོ་ཡ་རེད་ཤག་ད་རང་ཤག Let me show you guys the maple pot. Maple pot རེད་ཤག Happy birthday. Happy birthday. ཨོ་ཨིན་ཇི་ཌེ་ཊི་ལ། འདི་སྒོ་རྒྱག Birthday girl. འདི་ཅིག་གྱོན་ད། Happy birthday. Thank you. དང་པོ་བཀྲ་ཤིས་ང་ལ་སར་པ་རའི་ཛི་ཀེག་བཏང་ཟེར་བ་དེ་འདི་ངས་ཤི་ཀྱུ་ཊི་ར་མཐོང་སོང་ཡ། ང་ཁྱེད་སླེབས་པ་དེ་ལ། ད་འདི་ད་ལྟ་འདི་ཡ་འདི་ཡིན་ས་ཆ་འདི་ཁོང་ཚོའི་འདི་རེད་ཤག་མེ་པལ་པོཊ་རེད། ས་ཀེད་ལ་ད་ལྟ་འདི་སའི་དུ་ལ་ཇབ་ལེཤ་དུ་ར་འོ་དེ་ལ་རེད་ཤག་ནི་ང་ཚོ་དེ་སླེབས་ཚར་ཡིན་ར། དེ། ཀུལ་ཅིལ་ཕྱིན་དེ་དང་། ཨ་ནི་ག་འདྲ་འདུག་ང་ཡ་བཀྲ་ཤིས་དང་པོ་ངེད་ལ་ཀེ་ཧྥེ་རུ་ཁྲིད་ལེ་རེད་བསམ་སྟེ་ར་ཡ། ང་ལྟ་འདི་མཐོང་ར་ཡོད་ག་ཟེར་ཡ། ང་ཧ་འོས་ང་ཉི་མ་འདི་ང་སྐྱེས་མ་ཅིག་ལ་མཐོང་ཟེར་ཡ་འདི། ང་འགྲོ་འགྲོ་བསམ་སྟེ་ཡིན་ཁྱོད་ག་འདྲ་བུ་ཀིང་བྱེད་འདི་ཡ། ཟླ་བ་གསུམ་ངེད་ལ་བུག་བྱེད་འུར་ད་འདི། ངས་རི་ཀུ་ཨེ་སི་ཡོད་ཕྱིན་པ་ཡ་ཁོང་ཚོ་ལ། དེ་བ་ཕྱིན་ན་འདི་རག་མ་སི་ཡ་ནི་ངས་རི་ཀུ་ཨེ་སི་ཡོད་ཕྱིན་ར་ནི་མོ་བར་ཌེ་རེད་ལན་ཚང་མ་ནས་ཁོང་ཚོ་ལ་སི་དེ་ལ་སྟོང་པ་རུ་ཅིག་འདུག་ལ་སི་ར་ཆུ་ཚོད་འདི་ག་སི་ལ་འདུག་ར་ཕྱི་ད་སྐར་མ་40་ལ་འདུག་ལ་སི་ར་ནི། ར་སི། ང་ད་འདི་ཨེགས་པེག་རུ་བྱེད་མེད་ཡ། ག་ལ་ང་འདི་ཉི་མ་མཐོང་སི་ཡ་བི་ཌིའོ་ང་ཡིན་མཐོང་ས་འདི་ཨིན་སི་ཊ་གྷ་རམ་ནས་བི་ཌིའོ་རུ་ཤི། གིབ་ཏོ་གོ་མཐོང་སི་ཡ་འདི་ནང་ད་ང་ཚོ་ཁྱི་ཚོ་ཨ་ཙེ་རེ་ཅ་ཤེ་ཡིན་ཅེ་བུག་བྱེད་ཅེ་ཡ། ཆུ་ཚོད་3། ཆུ་ཚོད་3་4་ད་སྐར་མ་40་ནས་7་ད་སྐར་མ་40། ཆུ་ཚོད་8་ཐག་འགྲོ་ར། ཨོལ་མོ་སི་ཆུ་ཚོད་8་ད་ང་ཚོ་ཁ་ཆེ་རེ་ནེཊ་ཕི་ལིག་སི། ད་འདི་བཀྲ་ཤིས་ཡིན་ཅེ་ང་ལ་ཀེག་བིང་ང་ཤི་ཡ། ཀེག་ང་ཡིན་པ། ད་ལྟ་ང་ལ་ཕོན་ལས་སི་ཡ། ང་ཕོན་ཀཊ་བྱེད་དེ་ཡིན་པ་ཡ། འདི་མེ་པལ་པོཊ་གི་འདི་ཀམ་པ་ནི་ཕོན་ལས་ཤག་ཀེག་ཕི་ལེ་ཝར་ག་འདི་གོ་ལ་ནི་ང་ལ་ཕོན་ལས་ཤག་ཨ་ནི་ཀེག་བྱས་ནི་ང་གིཕ་ཊི་སྟོན་གིཕ་ཊི་ཁོང་ཚོ་ལ། དང་པོ་ང་ཚོ་གློག་ཤི་ར་ཡ་ནི་འོ་འདི་གི་ག་རེ། ང་ཡ་འདི་བཀྲ་ཤིས་ང་འདི་ཀྱུ་ཊི་ཚེ་ར་མཐོང་སོང་ནི་ལས་ཡ་འདི་ང་གྱོན་བསྡད་ཡིན་འདི། ང་ལ། ཇེན་ང་ཡག་པོ་ཞིག་བསྟན་ཡིན་པ་ཨོལ་ཌོ་བེག་རེད། ད་འདི་བེག་འདི་བི་ཡ་ང་ཉི་མ་མིག་ལྟ་རྒྱ་དེ་ཡོད་མི་རྒྱ་དེ། མོ་ཨལ་ཌོ་བེག་ལ་ཡིན་ན་ཡོད་འགྲོ་ར། ང་འོ་དེ་ཉི་མ་ནི་དགོས་ཡོད་དགོས་ཡོད་དགོས་ཡོད་ལ་དེ་ར་ཡིན་ནི་གོང་འོད་ཆེན་པོ་དེ་ཡ་ང་གོང་ཆེན་པོ་ང་ཡོད་ཕངས་དེ་དེ་ར། བཀྲ་ཤིས་ང་ཏག་ཏག་ཉོས་ཤག་ཡིན་ནི། འདི་ལ་ངས་ལྟ་རྒྱུ་ཅིག་ར་འོ་དེ་ཏིས་ཧང་མ་སི་ར། པའོ་ཆུང་ཆུང་ཅིག་ཡོད་དེ་ལ་ཡ་འོ་དེ་ཧང་མ་སི་འོ་དེ་མི་འདུག་པའོ་ཆུང་ཆུང་ནི་མི། འདི་ལ་ཡ་དངོས་གནས་ལ་ཡོད་གོང་ཆེན་པོ་ར་ང་ཉི་མ་ནི་ཡོད་ཕངས་དེ་དེ་ར་ཡ། འདི་བཀྲ་ཤིས་དེ་ཁུ་སིམ་སིམ་ཉོས་ཤག་ཡ་ང་ཧ་འོ་རོ་མ་སི་གོང་ཆེན་པོ་སྤྲད་པ་ཡོད། མ་རེད་ད་འདི་གང་ཡང་མ་རེད་ད་ནག་འགྲོ་ས་འགྲོ་གོ། ནག་འགྲོ་ས་ང་ཡོད་ནག་འགྲོ་ས་ཡ་ཀ་ལར་དུ་ད་ཡོད་ནི། འདི་བི་ཌིའོ་དེ་ང་ཡ་ང་ར་ཚ་འགྲོ་དུས་བི་ཌིའོ་ཞིག་ལྟ་བུ་དེ་ངས་ད་ལྟ་སྟོན་འོ་ར་འདི་རྒྱབ་ལ་འདི་རྗེས་ལ་སྟོན་འོ། ཐག་པ་ལོག་ཅིག་ཡོད་ད་ར་འོ་དེ་སི་ཊི་རིང་བེག་དེ་ཁྱི་མེད་ཡ། འདི་ཡོད་ཀ་ལ་སིག་ལུག་རེད་ཤག Oh my god, I love it, I love it. ང་དེ་ཡོད་ནག་འགྲོ་ས་ཡ་མང་ཤོས་ཁ་ནག་འགྲོ་འདི་ན་ང་དེ་སྐྱུར་ཚ་དྲ། འདི་ནང་ལ་ཅིག་པོ་ཀེ་ཊི་ཆུང་ཆུང་རེ་ཡོད་རེད་ཡ། ཡང་མཐོང་དང་ཀེམ་ར། མཐོང་གི་མཐོང་གི་འདུག་ང་ཡ་ཉི་མ་ནི་ཐ་བེག་ག་རེ་མོ་ག་རེ་ཀེ་རི་བྱེད་ནི་ཡ། ང་ཐ་ཉི་མ་ཐ་ཕྱི་ལོགས་འགྲོ་དུས་ང་དྲན་པ་བརྗེད་དགོས་ཡ་ག་རེ་ག་རེ་ཉོ་འོས་མེད། ནང་ལ་ག་དུས་སླེབས་ནི་ཡ། ཤོ་པིང་འགྲོ་ད་ཅ་ལག་འགྲོ་ད་ག་རེ་གལ་ཆེན་པོ་ཉོ་འོས་ནི་གཅིག་ད་དྲན་པ་བརྗེད་ཡིན་གར་ང་ཡ། འོ་དེ་ང་ག་དུས་ནས་ཤོག་གུ་རོ་ཆུང་ཆུང་ག་ཁྲིད་འགྲོ་ཡ་འདི་བྱེད་དགོས་ཡ་དེ་རིང་འདི་ལ་ཡ་བྱེད་དགོས། འོ་ང་འདི་བྱེད་དགོས་ཡོད་ར། འོ་དེ་ཀོན་ཝེན་ཤ་ནལ་ལ་ཤོག་གུ་ལ་བྲིས་ག་རེ་ཡིན་ནི་ད་ཚང་མ་བྲིས་དགོས། ང་བྲིས་དགོས་ཡོད་ཌའི་རི་རོ་ཆུང་ཆུང་ཅིག་བླུགས་ནི་ཡ་དེབ་ནང་ལ། ད་འོ་དེ་ཉི་མ་མཚམས་མཚམས་ལ་བེག་ནང་ང་བེག་ཨེ་འདྲ་མེ་སི་མཚམས་མཚམས་ཆགས་ཀྱི་འདུག་ར། ཤོག་གུ་དེ་འདྲ་ཚད་དེ་འོ་མི་འདུག་དཀའ་ལས་ཡོད་འདུག་ཡ། མཚམས་མཚམས་ཕོན་ནང་བྲིས་ཤིག་ཡོད། ད་ང་འདི་ང་བེག་ང་ག་རེ་ནང་འགྲོ་ཟེར་ན་འདི་ང་པའོ་ཆུང་ཆུང་ཞིག་ད། འོ་ནང་ལ་ང་ར་ཤོག་གུ་རོ་ད་དེ་ལྡེ་མིག་རོ་ཆུང་ཆུང་རོ་བླུགས་ར་ཊུ་ཌུ་ལིསི་ཊི་རོ་ཡ་ད་ག་རེ་བྲིས་འོ་མེད། དེ་ནི་ནམ་ས་དེ་ནས་ནི་ནམ་ས་སྟོན་དོ་ཡ་ལེ་ལོ་ང་ཡོད་སྐྱུར་ཚོགས་ཐོང་ཟེར་ཡ། བཀྲ་ཤིས་ང་ལ་འདི་ཏག་ཏག་ཉོས་ཤག་བཀྲ་ཤིས། ཐུགས་རྗེ་གནང་ང་ཡོད་དགའ་ཟེར་ཡ་འདི་ཡོད་དགའ་ཟེར། འདི་ལ་འདི་ནང་ལ་ཀམ་པཱར་མེན་ཊི་གཉིས་གསུམ་ཡོད་རེད་ཡ། ཀམ་པཱར་མེན་ཊི་དེ་ལ་གཅིག་ཡོད་རེད། ཨ་ནི་འདི་ནང་ལ་འདི་ཆུང་ཆུང་ཞིག་ཡོད་ཆུང་ཆུང་གཉིས་འདུག་འདི་ནང་ལ་ཡ། ང་ལ་འདི་མི་ཌི་ཡམ་སའི་ཛི་ཏག་ཏག་རེད་ཤག་ཏག་ཏག་ཡོད་སྙིང་རྗེ་མོ་འདུག་ཀ་ལར་བི་ད་ན་ཨིན་ཏིང་རྗེ་མོ་འདུག I love it. ངའི་ཀྱི best gift ever. ཐུགས་རྗེ་གནང་། ཨོ་ཁེ་ཡ་ད་ང་ཚོ་རེ་ཌི་བྱོས་ར། ཅིལ་ཕྱིན་དེ་ཅིལ་ཅིལ་རི་ལེག་སི་ཕྱིན་དེ། སྙིང་རྗེ་བི་བི་འདི་ཁྱོད་ལ་ཡིན་པའི་ཌེ་ཀོ་རེ་ཤན་ལ། བར་ཌེ་མ་རེད་པེ་ཀེ་ཇི་དོ་ཡ་ཧེ་པི་བར་ཌེ་ག་ཅི་པེ་ཀེ་ཇི་དུ་ར། ད་བི་ཡ་ལ་གནམ་གཤིས་ཚ་བོ་དོ་ཡ་ཨེ་སི་བེ་འདུག་ང་ད་ཡོད་མཛེས་ཉོ་ཡོད་གྲ་སྒྲིག་ཕྱིན་ལས་ཀ་ཕྱིན་པ་བཀྲ་ཤིས་ཀམ་ཕོར་ཊེ་བལ་གྱོན་ཀམ་ཕོར་ཊེ་བལ་གྱོན་ལས་ང་ཧ་འོ་ཀམ་ཕོར་ཊེ་བལ་གྱོན་ག་ཡིན་ལས་ང་ཧ་འོ་ཧན་ལ་འདི་ནང་ཉ་ནི་མ་ནེཊ་ཕི་ལིག་སི་ལྟ་བསྡད་ད། འདི་ནང་ལ་ཡ་སུ་ཞིག་འདུག་ད། གློག་ཆད་དགོས་ན་གློག་གློག་གསལ་ན་གློག་གསལ་ར། དེ་ནག་ཁུང་སུ་ར། ང་དགོང་དག་ཡ་ནེཊ་ཕི་ལིག་སི་ལྟ་བསྡད། ད་ལྟ་གྲོད་རྒྱགས་དེ་ཤག་ང་ ཇུས་འདྲ་ཅིག་ང་ཡིན་ར་ནི་ཇུས་འདྲ་ལེན་རེད་ཤག་དེ་བཞིན་ང་དེ་ཡ་གཡུ་ངེ་ཅེ་གྲུང་དུ་བསྐྱུར་ཚར་རེད། ག་ཉེ་དེ་ང་ད་དང་པོ་ང་ད་ལེས་དེ་ར་ནང་ལ་དེ་འདྲ་རུ་མཐོང་གོ་ར་མ་ག་དུས་ངུ་ཡིན། ཆུ་ཚོད་12་དེ་ལ་ཏག་ཏག་བི་བྱས་ཤི་འདུག་ང་ཧ་ཡ་གོ་མ་སི། བློ་ཤི་དེ་ར་ང་ཚོ་དེ་ག་ལ་ཡ་ཤི། I'm not in the mood, but you'll be here soon. Everything feels wrong, guess I'm just in a bad mood. Feeling broken hearted over something that never was. Never was, never was. Ooh, I thought it'd be me and you. Oh, ooh, I guess it wasn't true. If I only knew what you put me through, I don't deserve this. Oh. དེ་རིང་ང་ཚོ་ག་རི་ནང་ལ་བར་ཌེ་བཏང་རེད་ར་དེ་ཤེས། ཨ་ནི་ག་རི་ནང་བར་ཌེ་བཏང་རེད། ག་རི་ནང་བར་ཌེ་བཏང་རེད། ཨ་ནི་བཀྲ་ཤིས་ལགས་ཀྱིས་ང་ཚོ་ནེཊ་ཕི་ལིག་སི་ལ་དེ་རིང་ང་རང་གཉིས་ཀྱི་ཕེ་ཝ་རིཊ་ཀོ་རི་ཡན་སི་རི་ཡལ་ཅིག་ལྟ་འདོད་རེད་ང་ཚོ། འོ་དེ་ལྟ་ཡིན། ཆུ་ཚོད་2་3་སྐྱེས་མ་ལ་ང་ཚོ་ཀོལ་ཌི་ཀོ་ཧྥི་བཏུང་གི་བཏུང་གི་ ཀོ་རི་ཡན་དེ་མོ་རྫོགས་ཚར་སོང་རེད། རྫོགས་ཚར་ར། ང་ཚོ་ཀོལ་ཌི་ཀོ་ཧྥི་བཏུང་གི་བཏུང་གི་ཨ་ནི་ང་ཚོ་ཆུ་ཚོད་ག་ཚོད་ཁ་ལག་ཟ་རེད། ཆུ་ཚོད་7་པ་ལ་ཁ་ལག་ཟ་ར། 7་པ་ལ་ཁ་ལག་ཟ། ཚང་མ་ནང་ནས་བསྐྱུར་ཚར་ཤེས། འདི་ཐོག་ཚང་ངས་ཚར་ཡོད་མང་པོ་ལ་ཚེ་ཡོད་ར། ང་དེ་ཡོད་དགའ་སི་ཡ་བན་དེ། ང་སར་པ་རའི་སི་ཡོད་དགའ་སོང་། བཀྲ་ཤིས་ལགས་ཡིན་རྗེས་ང་ཧ་མ་གོ་ནི་ཕྱི་ནས་ཡ་སྦུག་ཕྱིར་དེ་ར། ཡིན་རྗེས་thank you so much ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རིང་ང་གཉིས་མུ་བི་སྐྱིད་པོ་ཅིག་མཉམ་དུ་བཏང་བསྡད་ར་ཆུ་ཚོད་2། ཨོ་ཁེ། རང་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨ་ནི་པ་རའི་སི་དང་ཨ་ནི་ཨེ་ཌི་རེ་སི་དང་ཚང་མ་ག་པར་ཧ་གོ་ངེས་འགྲོ་ན། ཨ་ནི་བཀྲ་ཤིས་ལགས་ཡི་བཀྲ་ཤིས་རྒྱལ་རེད་ཅན་ར། ཨོ་ཁེ། བིན་ག་ཅི་མུ་བི་ལྟ་དེ། ད་སོ་ཁོ་ཧ་བེ་དུ་ད་ཧ་བེ། ཡ། What? Yes. ནེར་མོ་ག་ར་སོ་ཨའི་མར་ད། ཁ་ས་དོ། ཨ་ནི་བཀྲ་ཤིས་ལགས་ཐུགས་རྗེ་གནང་། ད་རིང་ངའི་བར་ཌེ་འདི་བན་ད། ད་ལྟ་བར་དུ་སི་པེ་ཤལ་ཚ་ཤེས་བརྗོད་ར་བར་ཌེ་འདི་བྱུང་ཟེར་ཡ། ད་ང་ཚོ་ཀེག་འདི་ད་ང་ཚོ་ ཀེག་འདི་ཡ་ད་ལ་ན། ཀེག་འདི་ཕོན་ལེ་སི་ར་ནི་ཁོང་ཚོ་ཌེ་ལི་ཝར་བྱེད་དུས་ཙམ་པ་ཌེ་ལི་ཝ་རི་པར་སན་ཅིག་ར་འོ་དེ་ཨ་ནི་ག་རེ་ཨེག་སི་ཌེན་ཊི་ཆགས་སོང་ལ་སི་ད་ཧ་མ་སི་ད་འོ་དེ་ཁོ་རི་ཕན་ཌི་ཡིན་ལ་སི་ར། མེན་ཀེག་འདི་ར་མ་སི། ཤི་ང་ཚོ་ཁོ་ཡི་རྗེས་ག་རེ་བཀྲ་ཤིས་ཀྱི་ད་འདི་པེ་ཀེ་ཇི་མཉམ་དུ་ཁ་ལག་བྱས་ཨ་ནི་མུ་བི་ལྟ་ཡ་ཡོད་ཡོད། ཨ་ནི་ཀེག་དང་ཚང་མ་ལ་ཞ་ཉིན་ཅིག་ཨ་ནི་ཀེག་དང་པོ་ཁོ་ཡི་ཉོས་ཉོས་ཟེར་ང་ལ་དགོང་དག་ཀེག་བཏང་ཡིན་པ་ང་ཚོ། ཀེག་ང་ཚོ་ཉོས་རོ་ཐེའོ་པྲོ་མོ་ནས་ཉོས་པ་ཀེག། དེ་ལས་ཀེག་མ་ཞ་ཁོ་ཚོ་ཌི་ལེ་ཆགས་ས་ཟེར་ཨ་ནི་ནི་ཁ་མི་འདུག་ང་སྐྱོ་པོ་བྱུང་སོང་། ང་ཚོ་མི་སི་ཊར་བིན་ག་ཅིག་ཡིན་དེ་ལྟ་ཡིན་པ། མི་སི་ཊར་བིན་ག་ཅིག་ད་མེན་ཝར་སེས་བི་ཌི་ཡ་ཡ་ཇོ་ཚོ། འོ་དེ་ཡུལ་ཇོ་དུ་ར་རང་ཚོའི་ལྟ་ར་ཡུལ་ང་ཚོ་ད་སྐྱོ་པོ་ཤོད་ལྷ་ཟེར་ཡ། ངས་བི་ཌིའོ་འདི་ངས་ང་ཚོ་ག་ཡིན་མཐོང་བ་མ་རེད། ངས་ང་ཚོ་མུ་བི་ཡ་ཆུ་མི་ཡོང་བ་ང་ཞིག་ལྟ་དེ་ར། ད་འོ་དེ་ཀོན་ཊི་ནིའུ་ནང་ལ་བསྟན་ཡ་ཡོད་དུ་མ་ཆུ་མ་ཆུ་མ་སོང་། ཨོ་ཁེ། ཐུགས་རྗེ་གནང་ཚང་མ་ལ་ནི་ངའི་བར་ཌེ་ལ་ཝིཤ་ཡོད་ལ་ཚང་མ་ལ་ཐུགས་རྗེ་གནང་། ནི་ད་མང་པོ་ཞེ་དྲག་ད་ཡོང་མ་སྲ་ར་བར་ཌེ་དེ་ལ་སྙིང་རྗེ། ཡིན་ནི་ད་ང་རང་ཉིད་ནས་ད་གང་ཐུབ་ཐུབ་ཕྱིན་ར། དེ་ད་ཤར་ཡིན་ཅེ་ང་བར་ཌེ་གིཕ་ཊི་ཡ་ང་རང་བསམ་རྒྱུ་ཅིག་རག་སོང་། འདི་ག་རེ་དེ་ཡ་མེ་པལ་པོཊ་སི་ག་ཅིག་ང་ཉི་མ་འགྲོ་འདོད་ཡོད་ད་ང་ཉི་མ་ངའི་ཁོལ་ཅིག་ལེན་ཡིན་བསམ་སོང་། ཡིན་ཡ་ཨིན་སི་ཊ་གྷ་རམ་ནང་མཐོང་དུས་འདི་ཀིམ་ཏོང་རུ་ ཅིག་རིལ་འགྲོ་ཐུང་གུ་དོ་ཡ་རིལ་ནང་ལོགས་ལ་ཡིན་དོ་ཁོ་འགྲོ། འོ་དེ་གལ་སྲིད་པ་རའི་སི་དང་དེ་འདྲ་དགོས་ཡོད་ན་ནི། ང་ཚོ་ཌི་སི་ཀི་རིབ་ཤན་ནང་ཐེའུ་ར་མཉམ་དུ། པ་རའི་སི་ལ་མ་རྩ་འདྲ། རེ་ཇི་སི་ཊ੍ރེ་ཤན་གང་ཚ་ཡ། ཨ་ནི་ཝེབ་སའིཊ་བརྒྱུད་ནས་འགྲོ་འདུག་མེ་པལ་པོཊ་སི་ལ་ནི་ཁོང་ཚོ་གུ་གལ་ནང་སར་ཆི་བྱས་ན་ར་ར་གི་ད། ཨ་ནི་པེ་ཀེ་ཇི་འདྲ་མ་འདྲ་འདུག་བར་ཌེ་བེ་ཤ་ལ་ནི་པེ་ཀེ་ཇི་འདུག་ཝེ་ལེན་ཊའིན་ཌེ་གི་ཅིག་པེ་ཀེ་ཇི་འདུག་ད་འདྲ་མ་འདྲ་འདུག་ཨེ་ནི་ཝར་སི་རི་པེ་ཀེ་ཇི་འདུག་སུ་སུ་ཅུས་བྱས་རེད་ཤག་ཨ་ནི་ཨེཌ་ཨོན་སི་འདུག་ཨེཌ་ཨོན་སི་མི་ཨེཌ་བྱས་འདུག་འདྲ་མ་འདྲ་འདུག་ས་ཆ་ལོགས་ལས་ས་ཆ་གཞན་པ་དེ་ ང་ཚོ་ཕ་རན་ཆའི་སི་ཁོ་ཚོ་བཙོང་གི་འདུག་ཨ་ནི་འོ་དེ་འདྲ་མ་འདྲ་འདུག་ཨ། ང་ཚོ་དེ་ཐག་ཉེ་ཤོས་ར་འོ་དེ་ཡིན་ད་ཤི་ལ། གི་འདུག་ཡ། སོ་སོ་ཊའིམ་སི་པེན་ཌི་བྱེད་ཡ་ལ་ད་སོ་སོ་དགའ་རོགས་སོ་སོ་ཕེ་མི་ལི་ཆ་འོ་མི་ཨེག་སི་ཊ་སྐད་བཏང་ནས་ མི་ངས་བྱས་འདུག་ར། མི་ངས་ད་ང་ཚོ་ཞེ་དྲག་ཡོད་མ་རེད་ཡ། ཐག་རིང་པོ་རེད་ང་ཚོ་རོགས་མ་ད། Okay then. དེ་རིང་བི་ཌི་ཡོ་དེ་རང་ཡིན། ཨ་ནི་རང་ཚོ་ཚང་མ་ལ་ ཐུགས་རྗེ་གནང་། ཐུགས་རྗེ་གནང་། བི་ཌི་ཡོ་རི་ཝིའུ་བྱེད་ལ། བའི་ཚང་མ་ལ། ཚང་མ་ལ་ལྕགས་པོ་བྱེད། བའི་བའི། ཨ་ནི་འཁྲུངས་སྐར་ཉིན་མོ་ལ་ བཀྲ་ཤིས་བདེ་ལེགས་ཚང་མ་ལ། དགོང་ཚོགས་བྱུང་ནི་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། Hello guys, ཧེག་ཆི་ཡིན་ད་ར་མོ་ཅི་ལས་ཇེས་མོ་ཙི་མ། ད་ང་ཧ་ཅེ་ལས་ན་མོ་ཅི་ད་རེས་this month དེ་བར་ཐ་ཌེ་སླེབས་ཡོད་ད་ར། ད་རེས་6་ལ་ང་ཚོ་གོང་ས་མཆོག་འཁྲུངས་སྐར་ཉིན་མོ་ད་འོ་འདི་ལ་མོ་བར་ཐ་ཌེ་སླེབས་ཀྱི་ཡོད་རེད། ཨ་ནི་ང་མོ་ལ་གིཕ་ཅིག་ཉོ་བསམ་སི་ར། ད་ང་གིཕ་ག་རེ་ཉོ་དགོས་ན་བསམ་བསམ་བསམ། བསམ་བློ་ཡག་པོ་ཞིག་བཏང་ཡིན་ད་ར། མོ་ཧ་སང་ཉི་མ་ནི་མོ་ཡི་ཡ་སི་ཀྲོལ་འགྲོ་འདྲ་མ་འདྲ་བྱེད་དུས་ར་ཡ་ཨལ་ཌོ་ཅིག་བེག་ཡ་ལྟ་དེ་མོ་ཏིས་དགའ་བོ་རེད་ད། དེ་རིང་ང་གཅིག་ཉོ་བ་འགྲོ་དགོས་བསམ་སི་ཡ། ཨལ་ཌོ་ཅིག་བེག་ཉོ་དགོས་བསམ་སི། ཨལ་ཌོ་ལ་སླེབས་ར། ཨལ་ཌོ་བེག་ལ་ཉོ་བ་འགྲོ་དགོས་བསམ་སི། འོ་ནི་ཡ་ང་ད་ལྟ་ཡ་བར་ཐ་ཌེ་ཡ་མོ་ཅིག་བར་ཐ་ཌེ་ངས་འདི་བྱེད་དེ་ད་ར། ཏག་ཏག་བར་ལོག་ཤེས་སི་ཡ་ད། དེ་ནས་འོ་ཉེ་ནི་ཤི། ཁ་ཆུ། Birthday to you, day to you. Happy birthday. One, two, three. ག་ལ་སོང་ན་ཡ་སང་ཉིན་སར་པ་རའི་ཛི་བྱེད་ལ་སོ། དེ་རིང་ང་འདི་ཀེག་དེ་ཨེགས་པེག་ཊི་བྱེད་མེད་ཡ། ཅང་ལས་ཤེས་འདི་ངའི་ཅི་ཕེ་ཝ་རི་ཊི་འདི་རེད་ད་ཡ། ད་ང་ལ་སང་ཉིན་སར་པ་རའི་ཛི་བྱེད་ལ་ཡིན་པ་ནི། མ་ར་འོ་ནི། སང་ཉིན་སར་པ་རའི་ཛི་མ་ར། སང་ཉིན་སང་ཉིན་ད་ཡ་ད།